རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་དེར་རྒྱ་གར་སྨན་ཁང་ཁག་གི་ནང་ཏོག་དབྱིབས་ནད་གཞི་ཕོག་པའི་ནད་པ་ཛ་དྲག་ཡོད་པ་རྣམས་སྨན་ཁང་ཁག་ཏུ་བསྟེན་གཏུགས་བྱེད་མཁན་བསྟུད་མར་བྱུང་བཞིན་པ་ནང་བཞིན་གྱི། གོང་ཞུས་མེག་སི་སྨན་ཁང་ནང་དེ་སྔོན་དང་མི་འདྲ་བར་ཏོག་དབྱིབས་ནད་པ་བཅོས་ཐབས་བྱེད་སའི་ས་མིག་ལྡབ་འགྱུར་གྱིས་སྤར་བ་མ་ཟད། ད་དུང་ནད་པ་དྲག་སྐྱེད་བྱུང་རིམ་བཞིན་དུ་ནད་པ་གསར་འཇུག་བྱེད་མཁན་བྱུང་བཞིན་པ་ལྟར། རྒྱ་གར་ལྷོ་ཕྱོགས་སྦེང་ལོར་ཧྥོར་ཊིས་སྨན་ཁང་ནང་དུ་དེ་མཚུངས་བྱུང་བཞིན་པ་རེད་འདུག། དེ་སྔོན་མ་ཡིན་ན་པེ་ཤེན་ལམ་སང་དྲག་རྒྱུ་འགྲོ་ང་མཐོང་གི་འདུག། དེང་སང་འདི་ཚོ་ཚང་མ་སྨན་ཚང་མ་ཌོ་སི་ཀམ་པི་ལིཊ་བྱས་ཚར་ནས་པེ་ཤེན་ད་དུང་ཨོག་སི་ཇེན་འདང་མི་རྒྱུ་རུ་མང་པོ་ད་དུང་ང་མང་པོ་མཐོང་གི་འདུག་ར། ང་ཚོ་ཌོག་ཊར་དེ་ཚོས་ལབ་ན་ཀོ་ཝིཌ་སི་ཊྲེན་གསར་པ་སླེབས་རེད་ལབ་དང་སེ་ཀེན་ཝེབ་ལ། འོ་དེ་ཡང་ཏིས་སྡུག་ག་ཡོད་ཟེར་ང་ཚོ་དེ་བ། དྲག་མཁན་མང་ཉུང་ག་འདྲས་འགྲོ་བྱུང་རྒྱུ་ན། དྲག་མཁན་ད་མང་པོ་ཡོང་གི་རེད། ཉི་མ་རེ་རེ་ལ་ཌིས་ཅརཇ་10་15་ས་ཡོད་རེད། འདི་ནང་བཞིན་གསར་པ་འཛུལ་མཁན་ཡོང་གི་རེད་ཨ་ནི། གསར་པ་ཨོ་རང་རྒྱ་ཨོ་དེ་བེཌ་ཚང་མ་གང་གིར་དགོང་དག་དང་། སྟོང་པ་ཡོད་མ་རེད། སྟོང་པ་ལྷག་ནས་དགོང་དག་མཚན་ལ་ཨེཌ་མི་ཤན་སླེབས་རེད། དེ་བཞིན་ཡང་བོད་མི་ཚོས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་ཏེ་ནད་དེ་མ་ཕོག་པ་བྱས་ཤིང་། གལ་སྲིད་ནད་དེ་ཕོག་པ་ཡིན་ནའི་ཛ་དྲག་མ་བྱུང་བར། ཞེད་སྣང་དངངས་འཚབ་བྱེད་དགོས་དོན་མེད་སྐོར་འགྲེལ་བརྗོད་གནང་གི་འདུག། ང་འགྲོ་ཡིན་ན་དྲང་པོ་ཞུས་ན་རེད་བ། ཀོ་བིད་དང་པོ་དར་དུས་ནས་ཁོ་ར་ཡོད་རེད་བ་ང་ཚོ། ཨ་ནི་ཟླ་བ་འགྲོ་སོ་ལོ་འགྲོ་འགྲོ་བྱེད་འདུག། དེ་ནི་ག་ཡེ་ཆགས་ནི་མ་སོང་། ཨ་ནི་ཞེ་པོ་ཞེ་པོ་བྱེད་དགོས་ཡ་དེ་ནི་ག་ཡེ་མ་ད་ནི་པི་རི་ཀོ་ཤན་ཚང་མ་ཡོད་རེད། མིན་ད་སོ་སོ་ཁ་ལག་ཡག་པོ་ཟ་ཡ་རེད། ཨ་ནི་མཱ་སི་ཚོ་N95མཱ་སི་ཚོ་ཡག་པོ་གྱོན་འདི་གམ་གཅིག་པོ་རེད་ཤི་ད། ཀོ་བིད་ན་མཁན་ན་ཁག་པོ་ཞིག་ཡོད་མ་རེད། ག་ཡེ་ཡོད་རེད་ལབ་ན་འདི་ལ་གོ་ད་གལ་སྲིད་དབུགས་བཏང་ཡ་དབུགས་བསགས་ཡ་འགྲོ་མ་བྱུང་ན། དབུགས་བསགས་ཡ་ཏིས་ཁག་པོ་བྱུང་ན་དེ་ནི་དཔེ་དཀའ་ལས་དཀའ་ལས་ཁྲིད་ད། གཞན་པ་མི་ཏིས་གཞོན་གཞོན་བྱས། ཀོ་བིད་པོ་སི་ཊིབ་ཡིན་པ་ཙམ་གྱིས་སོ་སོ་ཧོམ་ཀོ་རན་ཊིན་གྱིན་དེ། ཡིན་ཚེ་ཚ་བ་འགྲོ་བ་ན་ཚ་བ་མེད་དེ་ཚོ་ས་གཞན་པ་ཁ་ཁ་བྱེད་དགོས་ཡ་ཁག་པོ་ཞིག་ཡོད་མ་རེད། དེ་གམ་ཐུག་གུ་ལས་ང་། ད་དུང་ཁོང་གིས་མུ་མཐུད་བརྗོད་ཡ་ལ་ཁོང་གི་སྨན་ཁང་གི་སྡེ་ཚན་གྱི་ནང་དུ། ཏོག་དབྱིབས་ནད་གཞི་ཕོག་པའི་ན་གཞོན་ནད་པ་ཛ་དྲག་འཆི་ཁའི་དུས་ལ་སླེབས་པའི་སྐབས། རང་གི་ནང་མི་དང་ཐུག་འཕྲད་བྱེད་དུས་ནད་པ་དེ། བཟའ་ཟླ་དང་བུ་ཕྲུག་ནང་མ་སོན་པ་ཡོད་པ་ཤེས་རྟོགས་བྱུང་སྐབས། དེ་ཚོའི་དཀའ་ངལ་དེ་ཁོ་མོས་བཟོད་མ་ཐུབ་པའི་དཀའ་ངལ་ཆེ་ཤོས་ཤིག་ཡིན་པའི་འགྲེལ་བརྗོད་གནང་བྱུང་། Dying stage ཞིག་ཡོད་ར། ཁོང་ཚོ་སྤུན་ཀྱག་ཐུག་ག་སླེབས་འགྲོ་ཕྱིར་ལྟ་ཡ་དཔེ་ཁག་པོ་རེད། ཁ་ཤས་ན་ལོ་ཆུང་ཆུང་མང་པོ་ཅིག་ག་ཅིག་སྐྱེ་དམན་དང་ངའི་སྤུ་གུ་ལོ་3་ཡིན་ལོ་4་ཡིན་ན་ངའི་རྐྱང་རྐྱང་རེད་ཤག་ཐམ་ས་རོ། ཁོ་གྲོངས་ན་དེ་ནི་རྒྱབ་ལོགས་ལ་སྤུ་གུ་ཆུང་ཆུང་ཅིག་ལྷག་བསྡད་ཤག། སྐྱེ་དམན་ལྷག་བསྡད་ཤག། དེ་ཚོ་དཔེ་ཨི་མོ་ཤི་ནལ་རེད་ཤག་ར། དེ་ཁག་པོ་ཞེ་པོ་འདུག་ང་ལྟ་ཡ། གཞན་ཡང་སྨན་ཞབས་པ་བསྟན་འཛིན་ཟླ་བ་ལགས་སུ་འདས་པའི་ཟླ་བ་8་ཀྱི་རིང་ཁོང་གི་སྨན་ཁང་གི་ནང་དུ། ཏོག་དབྱིབས་ནད་པའི་སྡེ་ཚན་གྱི་ནང་དུ་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ་ཚང་མ་ལུས་པོ་ཆ་ཚང་བསྟུན་པའི་གོས་PPE kits ལས་དུས་ཆུ་ཚོད་8་ཀྱི་རིང་མ་ཕུད་པར་གོན་དགོས་དུས་ཐོག་མར་ཚ་བ་དང་ཁ་སྐོམ་པ་དང་ཆབ་གསང་འགྲོ་དགོས་པ་སོགས་ཀྱི་དཀའ་ངལ་དུ་མ་ཞིག་བྱུང་ཡོད་ཀྱང་དེང་སྐབས་གོམས་ནས་ཕྲན་བུ་དཀའ་ངལ་བྱུང་བ་འདུག་ཞེས་གསུངས་གནང་བྱུང་། ང་ཚོ་ཆུ་དང་བཏུང་ཡ་གང་ཡིན་གསང་སྤྱོད་ཡུས་བྱས་ཚང་མ་འོ་དེ་བྱེད་ན་མ་གཞན་པ་ཆུ་ཚོད་8་ནང་ལོགས་ལ་ང་ཚོ་ཡུས་བྱེད་ཆོག་གི་མ་རེད། ཆུ་ཚོད་8་ཚང་མ་ང་ཚོ་ཌིའུ་ཊི་ནང་ལོགས་བསྡད་བསྡད་པ་ཕྱི་ལོགས་འགྲོ་ཡ་མེད། ཆུ་ཡང་བཏུང་ཡ་ཡོད་མ་རེད། ཨ་ནི་གསང་སྤྱོད་ཀྱང་ཡུས་བྱས་ཡོད་མ་རེད། དང་པོ་དང་པོ་ད་དཀའ་ངལ་མང་པོ་འཕྲད་འདུག། ད་དེང་སང་ང་ཚོ་ད་ལས་ཀ་ཨོ་ཙམ་མང་པོ་བྱེད་ར། ཨ་ནི་ཏིས་ཉུང་ཁ་ད་ཉི་མ་རྟག་པར་སྐོམ་གྱི་འདུག་ར། གསང་སྤྱོད་ཡུས་བྱས་ཏེ་ཏིས་འདི་འདུག་ཁ་ར་ག་མི་འདུག་གལ་ཞེ་དྲག་མི་འདུག། ཆུ་ཁ་ད་ཉི་མ་རྟག་པར་སྐོམ་གྱི་འདུག། གཞན་དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་དེར་འཛམ་གླིང་རྒྱལ་ཁབ་ཁག་40་ཡིས་རྒྱ་གར་ལ་དགོས་མཁོའི་རོགས་སྐྱོར་གནང་བཞིན་ཡོད་ཅིང་། དེའི་ནང་ཨ་རི་གཙོས་པའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཙམ་མ་ཟད། ཡར་རྒྱས་འགྲོ་བཞིན་པའི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་མོ་རི་ཤས་དང་བང་ལ་དེཤ། དེ་བཞིན་འབྲུག་བཅས་ནས་ཀྱང་རོགས་སྐྱོར་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།